ད་མི་མང་པོ་ཅིག་གིས་སྒོ་ཤེས་རབ་རྒྱ་མཚོ་གླེང་སློང་བྱེད་ཀྱི་ཡོད་རེད། རྣམ་པ་གཉིས་ཀྱི་ཐོག་མ་ཁྱོད་གཉིས་ཆ་གི་ངོ་ཤེས་པའི་སྒོ་ཤེས་རབ་རྒྱ་མཚོ་ཟེར་ཡ་དེ་སུ་རེད། ག་འདྲ་ཅིག་ཡོད་རེད། ཁོ་གི་པའི་མི་ལ་གོ་བརྡ་སྤྲོད་སྟངས་དེ་ད་ཧ་ལས་པའི་ཁོ་ཐབས་ལམ་རྨད་དུ་བྱུང་བ། ཚིག་སྦྱོར་རྨད་དུ་བྱུང་བ། ད་དེ་འདྲ་རིགས་ལམ་ཡང་རྨད་དུ་བྱུང་བ་དེ་འདྲ་ཅིག་གི་སྒང་ནས་ད་ཐད་ཀ་དང་ཐད་ཀ་མ་ཡིན་པའི་སྒོ་ནས་ད་ང་ཚོ་གི་ད་བདེན་དོན་ཟེར་ན་རེད། ལས་དབང་ཟེར་ན་རེད། ད་འདི་ངོ་སྤྲོད་བྱ་བ། ད་དེ་ལ་ད་ཁོང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ད་ཅིག་ཡོན་ཏན་འདྲ་འཇོན་ཐང་འདྲ་རྩོམ་རྩལ་ཟེར་ན་རེད། འོ་ད་དེ་ཡོད་བ་ངས་བསམ་བློ་བཏང་ན་ད་དེ་འབུར་དུ་ཐོན་པ་རེད་བསམ་གི་འདུག་ལྷ་ས་གི་ད་དེ་གི་བོད་ལྗོངས་ཀྱི་ཕལ་ཆེར་སློབ་གྲྭ་ཆེ་ཆུང་མོ་ཡིན་པ་འདྲ་དེ་འདྲའི་གི་ནང་ཟིན་ཆེད་དུ་དེ་གི་སྒོ་ཤེས་རབ་རྒྱ་མཚོ་གི་དེ་གི་ཞིབ་འཇུག་ཟེར་བ་དེ་འདྲའི་གི་ཐོག་ནས་ཅིག་སྒེར་གྱི་ད་ལྟ་ཞིབ་འཇུག་གི་སློབ་མའི་དཔྱད་རྩོམ་འོ་དེ་འདྲ་འབྲི་མཁན་དེ་འདྲ་བྱུང་བསམ་འདུག་དེ་འདྲ་དེ་ཚོ་ལ་ལབ་པ་ཡིན་ནའང་རེད། དོན་དངོས་ཀྱི་ཐོག་ནས་ཡིན་ན་ཁོང་ལ་དམིགས་བསལ་གྱི་དེ་ནི་ཤེས་རབ་ཀྱི་རྩལ་མ་འདྲ་བ་ཞིག་ད་དེ་ཡོད་པ་དེ་འདྲ་རེད་འདུག་བསམ་བློ་བཏང་གཅིག་གཉིས་དེ་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་དེའང་ཆ་མཉམ་གྱི་ཡོད་པ་དེ་ནི་གནའ་བོའི་སྲོལ་རྒྱུན་གྱི་རིག་གཞུང་གི་ཡོན་ཏན་དང་དེང་རབས་ཀྱི་ཅིག་ཁྱད་པར་དུ་ད་ཅིག་ནུབ་ཕྱོགས་ཀྱི་དེ་འདྲའི་རྩོམ་རིག་དང་ལྟ་གྲུབ་དང་དེ་འདྲའི་ཡང་མང་པོ་ཞིག་དེར་རྒྱུས་ལོན་དང་དེ་འདྲའི་གནང་ཡོད་ས་རེད་བསམ་པ་དེ་འདྲ་ཁོང་གི་རྩོམ་ཡིག་དེ་ཚོ་ལྟ་ན། ད་སྒོ་ཤེས་རབ་རྒྱ་མཚོ་དང་རོང་བོ་དགེ་འདུན་ལྷུན་གྲུབ་ལྟ་བུ་ཡིན་ན་ད་འདི་བོད་ནང་གི་ད་འདི་གྲྭ་བ་གི་སྤྱི་ཚོགས་དང་མི་སྐྱ་གི་སྤྱི་ཚོགས་གཉིས་ཆ་ཡི་སྐོར་ལ་ཤུགས་རྐྱེན་ཤུགས་ཆེན་པོ་ཡོད་ཉིན། ཨ་ནི་ད་ག་ནང་བཞིན་གྱི་དེ་གཉིས་བར་ད་བསམ་པ་འདྲ་བོ་ཞིག་རེད། བོད་ནང་ལོགས་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་ཅིག་ཡིན་པ་ན་རྒྱ་ནག་གཞུང་གིས་ཨ་ནི་ཅིག་འཇུ་བཟུང་བཙན་ཁྲིད་བྱས་རྗེས་ཟླ་བ་མང་པོ་ལ་ཡ་ཁོང་གི་གནས་སྟངས་ཧ་མ་གོ་བ་བྱུང་བ་དང་ཉེ་བའི་ཆར་ལ་ཡ་ཨ་ནི་ཅིག་ཁོང་ལ་ཡ་ལོ་10གི་བཙོན་འཇུག་ཁྲིམས་ཆད་བཏང་བ་རེད་ཟེར་དེ་འདྲའི་གི་གནས་ཚུལ་ཞིག་བྱུང་བ་རེད། ད་དེ་ལྟ་བུ་ཞིག་ན་རྒྱ་ནག་གཞུང་གིས་ཁོང་ལ་ཡ་ཅིག་ཉེས་འཛུགས་གཙོ་བོ་ག་རེ་བྱས་ཡིན་པ་དེ་ང་ཚོ་ཕྱི་གསལ་ནང་གསལ་རྒྱ་ནག་གཞུང་ཤེས་མེད་པ་ཡིན་ནའི་ལས་དེ་ཟླ་8པའི་ནང་དུ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་ཨ་ནི་ཅིག་ཡིག་ཆ་ལ་བལྟས་པ་ཡིན་ན་ཁོང་ལ་ཡ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཟེར་གི་ཨ་ནི་ཅིག་ཉེས་མིང་དེ་བཏགས་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་རྒྱ་ནག་གཞུང་ལ་ཨ་ནི་ང་ཚོའི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་རེ་འདུན་ཞུ་ཡ་ལ་ཁོང་གང་མགྱོགས་གློད་གྲོལ་དང་ཨ་ནི་རང་དབང་གི་གནས་སྟངས་བཟང་པོ་ཞིག་ཡོང་བ་དང་ད་ག་ནང་བཞིན་བོད་ནང་ལོགས་ཀྱི་ཨ་ནི་བཙོན་འོག་ན་ཚུད་པའི་རྩོམ་པ་པོ་དང་ཨ་ནི་སྒྱུ་རྩལ་པ་སྐད་ཡིག་ལས་འགུལ་པ་ཨ་ནི་རང་དབང་དང་ཐོབ་ཐང་རྩོད་ལེན་པ་ཆ་ཚང་གང་མགྱོགས་གློད་གྲོལ་ཡོང་བའི་རེ་འདུན་ཤུགས་ཆེན་པོ་འདོན་བཞིན་ཡོད། བོད་ནང་གི་ཨ་ནི་ད་གྲྭ་བ་ནི་གྲྭ་བ་ན་གཞོན་དང་ཨ་ནི་དམིགས་བསལ་གྱི་ཕོ་གསར་མོ་གསར་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་བྱེད་མཁན་ཡིན་ནའི་གདན་ས་ཆེན་པོ་དུ་མ་ལ་ཕྱིན་བྱས་ཅིག་དེ་འདྲའི་གི་དཔེ་ད་ལོ་མང་པོ་དུས་ཚོད་བཏང་ནས་དཔེ་ཆ་ལྟ་མ་ཐུབ་མཁན་དེ་ཚོ་གིས་ཨ་ནི་ནང་པའི་ཆོས་དང་ལྟ་གྲུབ་ཟེར་མཁན་དེ་ཧ་གོ་ཡ་གི་ཆེད་དུ་དེ་འདྲའི་དམིགས་ཡུལ་ཟིན་ནས་བྲིས་བཞག་གི་དེབ་ཅིག་གིས་ད་འདིའི་རྗེས་ལ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཅིག་ཕར་ཕྱིན་དམ་བཅའ་འཇོག་སྐབས་བཤམས་ཡོད་ལུགས་ཀྱིས་སྒོ་ཤེས་རབ་རྒྱ་མཚོ་ལགས་སུ་ལོ་4འི་བཙོན་འཇུག་གི་ཁྲིམས་ཆད་བཅད་ནས་རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་ཡོད་པ་རེད། དེའི་རྗེས་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་འཛིན་བཟུང་བྱས་ཏེ་ལོ་1 ཙམ་རིང་བཀག་ཉར་བྱས་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་རང་ལོ་46མཚོན་པའི་རྩོམ་པ་པོ་གྲགས་ཅན་དགེ་འདུན་པ་ཞིག་ཡིན་པ་དང་། ཁོང་གིས་རྒྱུན་ཤེས་དང་ལམ། བླང་དོར་ལྟ་ཚུལ། རང་ལམ་རང་འཚོལ། ང་ཚོ་སད་རན། དཔྱད་འཚོལ་དང་ལྟ་ཚུལ། སྐྱེས་ཆེན་གྱི་བཞུད་ལམ་སོགས་སྙན་གྲགས་ཅན་གྱི་རྩོམ་དེབ་མང་བོ་ཞིག་བརྩམས་ཡོད་པ་རེད། བོད་ནང་གི་ཤེས་ཡོན་ཅན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ནི་མི་རབས་གསར་བའི་ཁྲོད་ཧ་ཅང་ཤུགས་རྐྱེན་སྙན་གྲགས་ཆེ་བའི་དགེ་འདུན་པ་ཞིག་ཡིན་པ་མ་ཟད། བོད་ནང་ཆོས་ལུགས་དང་ཆབ་སྲིད་དབྱེ་བ་ཕྱེ་སྟེ་ཆོས་ལུགས་ཀྱིས་ཆབ་སྲིད་ནང་ཐེ་ཇུས་བྱས་ན་ཡག་པོ་མེད་པར་དགོངས་མཁན་བོད་མི་བསམ་བློ་བ་གུ་ཡངས་སྐད་གྲགས་ཅན་ཞིག་ལ་ཡོངས་གྲགས་ཀྱིས་ངོས་འཛིན་དང་བརྩི་མཐོང་གནང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། 并且在2021年末被中国政府指控涉嫌煽动分裂国家罪，判处10年有期徒刑的西藏安多阿坝著名僧人作家果西绕嘉措，去年底传出在中共监狱服刑期间遭到殴打和一系列的酷刑虐待，导致健康状况恶化的消息。果西绕嘉措因上世纪80年代遭中共关押后，染上了慢性肺部疾病。2020年再次遭捕后，致使他无法及时就医，并且在狱中缺乏适当的食物和医疗必需品，再加上遭到狱警的殴打和一系列的酷刑虐待，导致他的病情开始加重。中国政府于2020年10月26号在成都秘密逮捕了正在就医的果西绕嘉措。2021年12月，被拉萨市中级人民法院判处10年有期徒刑。目前，果西热加措被关押在拉萨的曲水监狱。 チベットアムド州アバ出身の著名なチベット人学者であるゴシェラビアゾ氏は、懲役10年間の実刑判決を受けていますけれども、昨年10月の逮捕以来、中国警察の拘束下で殴打と虐待を受けた結果、現在、深刻な健康事態に陥っています。ゴシラビアゾ氏は、1998年の東国州にかかったと思われる慢性肺疾患を患っていると伝えられています。 The Chinese government has banned dissemination of religious content online and continues to demolish Buddhist statues in Drango and forcibly shut down Karma Monastery in Kham. Similarly, arbitrary arrests and imprisonment of Tibetan intellectuals such as Go Sherab Gyatso, writers, teachers, students, human rights and environmental activists continue unabated. 2020ཟླ་བ10པའི་ཚེས་26ཉིན། བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ། རྒྱ་ནག་གཞུང་གི་བདེ་འཇགས་མི་སྣས་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ། ལོ་གཅིག་ལྷག་རིང་གར་ཡོད་ཆ་མེད་དུ་གྱུར་རྗེས། ཕྱི་ལོ་2021ཟླ་བ་2པའི་ནང་ལྷ་ས་རྒྱ་གཞུང་གི་ཁྲིམས་ཁང་ཞིག་ནས་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་འཛུགས་འོག་ལོ་10རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད། ཁོང་ལ་གློ་ནད་ཡོད་པ་དང་བཙོན་ཁང་དུ་མཐུན་རྐྱེན་ཞན་པའི་ཐོག་ཉེས་རྡུང་བཏང་བའི་རྐྱེན་གྱིས་ད་ལྟའི་གཟུགས་གཞིའི་གནས་བབ་ཇེ་སྡུག་ཏུ་ཕྱིན་ཡོད། ཚིག་མཛོད་རྙིང་པ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་། རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་སོགས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཚེ་སྲོག་ལ་འགན་འཁུར་དགོས་པ་མ་ཟད། བཙོན་ནས་གློད་གྲོལ་གྱིས་ཁོང་རྣམ་པའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྣམས་ལོངས་སུ་སྤྱོད་བཅུག་དགོས་པ་ནན་སྐུལ་བྱ་རྒྱུ། བཟོ་བཅོས་ཚིག་མཛོད། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་། རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་སོགས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཚེ་སྲོག་ལ་འགན་འཁུར་དགོས་པ་མ་ཟད། བཙོན་ནས་གློད་གྲོལ་གྱིས་ཁོང་རྣམ་པའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྣམས་ལོངས་སུ་སྤྱོད་བཅུག་དགོས་པ་ནན་སྐུལ་བྱ་རྒྱུ། དེ་རང་གི་ཐོག་ལ་དེ་ནས་གཅིག་དཔེར་ན་ང་ཚོ་ད་དཔེ་མཚོན་འདྲ་བོ་བྱ་བ་ཡིན་ན་དྲང་པོ་ནས་སྟོན་པ་སྐུ་ཆེན་པོ་གཅིག་གཏོར་བཤིག་བཏང་བ་མ་ཟད་གཏོར་བཤིག་བཏང་པའི་སྐབས་སུ་ཡིན་ན་མི་དེ་ཚོ་མདུན་ལ་ཁྲིད་འོང་ལྟ་བཅུག་ཡག་གི་མདོར་ན་རིག་གནས་གསར་བརྗེ་ལྟ་བུ་གཅིག་དང་། ད་ག་ནང་བཞིན་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ་གི་དེ་ནི་སྐད་ཡིག་གི་ཐོག་ལ་ཡ། རྒྱ་ནག་ཁོ་རང་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་མི་རིགས་སོ་སོ་གི་སྐད་ཡིག་བདག་པོ་རྒྱག་ཡག་ཐོབ་ཐང་ཡོད་ཟེར་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་གི་བཅའ་ཁྲིམས་དང་ཨ་ནི་རྩིས་མེད་རྡོག་རོལ་གི་ཐོག་ནས་བཙོན་འཇུག་བྱེད་ཡ། ང་རང་ཚོ་གྲོས་ཆོད་ནང་ལ་གསལ་བ་ནང་བཞིན་རེད། སྒོ་ཤེས་རབ་རྒྱ་མཚོ་ཐོག་ལ་ཡིན་ནའི་རེད། སྔོན་མ་ལོ་དུ་བ་ལ་ང་རང་ཚོ་གི་གཞས་པ་བྲི་རུ་ནས་ཡིན་བསྡད་མའི་ལྷུན་གྲུབ་གྲགས་པའི་སྐོར་ལ་གནས་སྟངས་བྱུང་བ་རེད། བོད་ཀྱི་གཅིག་སྒྲིལ་ཐོག་ལ་སྐད་ཆ་བཤད་པའི་རྐྱེན་པས་ལོ་6གི་བཙོན་འཇུག་བྱས་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ལོ་འདྲ་བོ་མཚོན་ན་ཡང་བོད་ནང་གི་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རེད། བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་རྒྱ་ནག་གིས་འཛིན་བཟུང་བྱས་པའི་གནས་ཚུལ་ལ་སོགས་པའི་བོད་ནང་གི་གནས་ཚུལ་མང་པོ་ཞིག་སླེབས་བསྡད་ཡོད་རེད། སྒོ་ཤེས་རབ་རྒྱ་མཚོ་ལྟ་བུ་ཡིན་པ་ན། ཁོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ནས་བསྡད་ནས། རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་ལོགས་ནས་ཁོ་རང་གི་འཐབ་རྩོད་བྱེད་ཀྱི་ཡོད་པ། རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་ཀྱི་ཡོད་པ། ཁོ་རང་རྩོམ་པ་པོ་ཡིན་པ་གང་ཞིག་ལ་བོད་ནང་ན་ཡོད་ནོ་གི་དམངས་གཙོ་དང་རང་དབང་གི་འཐབ་རྩོད་པ་ཞིག་ཡིན་པ། དེ་ཡོངས་གྲགས་བོད་ནང་ཡིན་ན་ངོས་འཛིན་བྱེད་ཀྱི་ཡོད་རེད། ཕྱི་ཕྱོགས་ཡིན་ན་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་དང་ཚང་མ་ན་ཁོ་རང་གི་བརྩམས་ཆོས་དང་བཀའ་སློབ་དང་དེ་ཚོ་ཡོང་བ་ཉན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ལྟ་རྒྱལ་སྤྱིའི་སྒང་ན་མཚན་སྙན་གྲགས་ཡོད་རྒྱུ། ཐོབ་ཐང་ཕྱག་འཁྱེར་གནང་རྒྱུ། དེ་ཚོ་ལས་ལྷག་མིན་ན་དེ་ཚོ་དང་འདྲ་བོ་འདྲ་བོ་གི་ཨ་ནི་རང་དབང་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ཅིག་ཡིན་པ་གསལ་བོ་རེད། དེ་འདྲ་ཅིག་ཡིན་པ་རྒྱ་ནག་གི་ཁོ་རྩ་ཁྲིམས་དང་ས་གནས་མི་རིགས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ན་ཡོད་བསྡད་པ་གི་ཐོབ་ཐང་རྒྱ་ནག་གི་ནང་ལོགས་ན་ཁོ་དམངས་གཙོ་ཡིན་ལབ་གི་ཡོད། འགྲོ་བ་མིའི་ཐོབ་ཐང་ཡོད་ལབ་གི་ཡོད། རང་དབང་ཡོད་ལབ་གི་ཡོད། ཁོ་རང་ཚོ་རྒྱ་ནག་ལ་མཚོན་ན་ཁོ་རང་ཚོ་དམངས་གཙོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མི་དམངས་དམངས་གཙོའི་རྒྱལ་ཁབ་ཅིག་ཡིན་ཙང་ནས་ཁོ་རང་ཚོའི་ཡི་གེ་ནང་ན་སློབ་དེབ་ཀྱི་ནང་ན་ཡོད་རེད། དེ་གི་ཆ་རྐྱེན་དང་དེ་དང་མཐུན་པ་སྒང་ནས་ཁོ་རང་གི་རྩོད་གི་ཡོད་རེད། དེ་འདྲའི་ཅིག་འདུག་སྒང་ལ་ནི་ད་ཁོ་ལ་ཉེས་འཛུགས་བྱས་ནས་འདི་འདྲའི་གི་ལོ་10གི་ཁྲིམས་ཐག་བཅད་ཡོད་ལ། གྲོས་ཆོད་ཨང་གསུམ་པ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་། རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་སོགས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཚེ་སྲོག་ལ་འགན་འཁུར་དགོས་པ་མ་ཟད། བཙོན་ནས་གློད་གྲོལ་གྱིས་ཁོང་རྣམ་པའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྣམས་ལོངས་སུ་སྤྱོད་བཅུག་དགོས་པ་ནན་སྐུལ་བྱ་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་མི་ཤེལ་ལེ་བྷ་ཤི་ལེ་ཏི་མཆོག་འདི་ལོའི་ཕྱི་ཟླ་5པའི་ནང་ཤར་ཏུར་ཀི་སི་ཐན་དུ་གཟིགས་སྐོར་སླད་ཆེད་ཕེབས་གནང་གཏན་འཁེལ་བ་བཞིན། བོད་ནང་དུའང་ཕེབས་ཐབས་གནང་དགོས་པའི་འབོད་སྐུལ་ཞུ་རྒྱུ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་ན་འགྲིག་གི་འདུག་བ། འདི་བཟོ་བཅོས་ཚིག་བརྗོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། འགྲོ་བ་མིའི་ཐོབ་ཐང་། རང་དབང་། དྲང་བདེན། འདི་ཚོ་ཆ་ཚང་ལ་གླེང་སློང་ཤུགས་ཆེན་པོ་ཅིག་བྱས་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ནས་སྒོ་ཤེས་རབ་རྒྱ་མཚོ། ང་ཚོ་འགུལ་སྐྱོད་རྒྱག་ཙམ་མ་ཡིན་པ་རྒྱ་ནག་གཞུང་འགུལ་སྐྱོད་རྒྱབ་ཡོད། རྒྱ་ནག་གཞུང་འགུལ་སྐྱོད་རྒྱག་ཙམ་མ་གཏོགས་རྒྱ་ནག་གཞུང་ཤེས་ཡོད་རེད། ཤེས་ནང་བྱས་ནས་ཨ་ནི་སྒོ་ཤེས་རབ་རྒྱ་མཚོ་ཉེས་མེད་ཀྱི་ཐོག་ནས་བཙོན་འཇུག་བྱས་ཡོད་རེད། དེ་འདྲའི་བྱས་རིགས་སྒང་ལ་ད་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ཉེས་མེད་ཀྱི་བཙོན་འཇུག་བྱས་ཡ་དེའི་ཐོག་ནས་ང་ཚོ་གཅིག་ནས་མི་རིགས་ཀྱི་ད་ལྟ་དབྱེ་འབྱེད་བྱས་ཡོད་རེད། གཉིས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཟེར་ཡ་དེ་རྡོག་རོལ་བཏང་ཡོད། གསུམ་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཡིན་ན་རེད། ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། འདི་ཚོ་ལ་ད་ལྟ་གི་དོ་སྣང་ཡོད་མཁན། ཉམས་ལེན་བྱེད་མཁན། རྩ་ཆེན་པོ་འཛིན་མཁན་ཚང་མ་རྩ་མེད་བཏང་ཡག་གི་སྲིད་ཇུས་ཡོད་རེད། གཅིག་ནས་འདི་ཚོ་ད་ལྟ་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་རེད་ལ། རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་ནང་ལོགས་ལ་ཡང་མི་རིགས་ས་གནས་རང་སྐྱོང་གི་ད་ལྟ་སྒྲིག་གཞི་དང་འགལ་ཡོད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད། ལྷག་པར་དུ་སྒོ་ཤེས་རབ་རྒྱ་མཚོ་ཆ་བཞག་ཡིན་ན་སྐུ་གཟུགས་ནད་པ་ཆགས་བསྡད་ཡོད་རེད། ནད་པ་ཅིག་རེད། དེ་འདྲའི་བྱས་རིགས་སྒང་ལ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོ་རྒྱ་ནག་གཞུང་གི་ཐོག་ནས་ཡིན་ན་རེད། དེ་ནང་བཞིན་གྱི་ང་ཚོ་རྒྱལ་སྤྱིའི་ཐོག་ནས་ཡིན་ན་རེད། འགན་འཁུར་དགོས་ཡག་གི་གནས་སྟངས་ཅིག་རེད། ད་དེ་དང་དེ་མཚོན་པའི་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ། བོད་མདོ་དབུས་ཁམས་གསུམ་གྱི་ཚང་མ་ལོ་ཨ་ནི་ཅིག་རྒྱ་ནག་གཞུང་གི་མུན་ནག་གི་བཙོན་ཁང་ནས་མྱུར་དུ་ཐར་ཡག་གི་རེ་བ་དང་སྨོན་ལམ་ཞུ་ཡ་གཅིག་ཡིན། མཐའ་དོན་དེ་ལ་ངས་ཐུགས་རྗེ་ཞུ་ཡ་གཅིག་ག་ཡིན་ལ་ཡིན་ན། ད་ལྟ་རྡ་རམ་ས་ལ་ཡིན་མཁན་གྱི་བོད་དཀར་མཛེས་ནས་ཡིན་པའི་སྐུ་ཞབས་སྒོ་དར་དབང་ཕྱུག་ལགས། ཉེ་བའི་ཆར་ལ་ཁོང་གིས་ཡ་སྒོ་ཤེས་རབ་རྒྱ་མཚོ་གི་བརྩམས་ཆོས་དེ་ཚོ་མར་བོད་ཡིག་ནས་དབྱིན་ཇི་བསྒྱུར། དབྱིན་ཇི་ནས་སྐད་ཡིག་གཞན་པ་གི་ཐོག་ལ་བསྒྱུར་བྱས་ནས་སྒོ་ཤེས་རབ་རྒྱ་མཚོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས། རྩོམ་རིག་གི་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡག་གི་ཆ་རྐྱེན་ཚང་གི་འདུག་ཟེར་བྱས་ནས་གི་དེ་འདྲའི་གི་ཁོ་སྒེར་གི་ལས་ཁུངས་གི་ཐོག་ནས་དཀའ་ལས་རྒྱབ་བྱས་ནས་ཡིག་སྒྱུར་བྱས་ནས་འགྲོ་སོང་བཏང་གི་འདུག་དེ་རིགས་ཀྱི་གོ་སྐབས་འདི་བརྒྱུད་བྱས་ནས་བོད་མི་དངོས་གནས་ཀྱི་སྤྱི་བ་ལ་ཕན་ཐོགས་མི་གཅིག་ལ་ཡོང་བ་ཡིན་ན། སོ་སོ་ཆོལ་ཁ་ལ་ཁྱད་པར་མེད་པའི་ཐོག་ནས། མི་རིགས་ལ་དབྱེ་བ་མེད་པའི་ཐོག་ནས། འདི་འདྲའི་གི་ཐོག་ནས་གི་བསམ་བློ་བཏང་། འདི་འདྲའི་གི་ཚང་མ་གི་བཤད་གྲྭ་མཉམ་བཏང་བྱེད་ཡ་དེ་ལ་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། མཐའ་དོན་དེ་ལ་ཡང་ངས་དེ་རིང་སྒོ་ཤེས་རབ་རྒྱ་མཚོ་མུན་ནག་གི་བཙོན་ཁང་ནང་ན་ཡོད་རེད་དེ། ཡིན་ནའི་ཁོང་གིས་བཤད་པའི་གི་སྐད་ཆ་ཅིག་མར་ངས་འདི་ནས་སྒྲོག་སྦྱང་བྱས་པའི་གི་ཐོག་ནས་མཇུག་བསྡུ་ཡ་ཡིན། ཁོང་གིས་ཡང་ད་ལྟ་གཞེན་སྐུལ་དེའི་ཐོག་ལ་ག་རེ་ལབ་ཡོད་ན་ལབ་ན། འཛམ་བུ་གླིང་ལ་ཞིབ་ལྟ་བྱས་པ་ཡིན་ན། ཇི་ཙམ་གྱི་རང་དབང་ལྡན་པའི་སྤྱི་ཚོགས་ཡིན་ན། དེ་ཙམ་གྱིས་མི་དང་མིའི་བར་ལ་བརྩི་འཇོག་ཡོད་པ་དང་། དེ་ཙམ་གྱིས་ཁྲིམས་ཡོད་པ་དང་ལུགས་ཡོད་པ། དེ་བཞིན་ཁྲིམས་ལ་བརྩི་སྲུང་ཡང་བྱེད་བཞིན་ཡོད་པ་རེད། ཇི་ཙམ་སྒེར་གཅོད་ཀྱི་རྒྱལ་ཁབ་སྒེར་གཅོད་ཀྱི་ཡུལ་ལུང་ཡིན་ན། དེ་ཙམ་གྱིས་ཁྲིམས་མེད་ལུགས་མེད་དར་བ་དང་ཀླ་ཀློའི་སྤྱོད་པ་དར་བ་ཞིག་རེད། དེའི་རྐྱེན་གྱིས་རང་དབང་དང་འདྲ་མཉམ་ཞེས་པའི་བསམ་བློ་འདི་ངེས་པར་དོན་གྱི་དཔལ་ཡོན་ལ་འཕེལ་རྒྱས་འགྲོ་བའི་རྐྱེན་དུ་མ་སོང་བར། ཡང་བསྐྱར་སྤྱི་ཚོགས་འདི་ཁྲིམས་མེད་ལུགས་མེད་དང་སྒྲིག་ཁྲིམས་སོགས་ཡོངས་སུ་རྫོགས་པ་ལ་བརྩི་སྲུང་མི་བྱེད་པའི་རྐྱེན་དུ་སོང་བ་ཡིན་ན། རང་དབང་གི་གོ་བ་ལོག་ལམ་དུ་སོང་བ་ཨེ་ཡིན་སྙམ། སྒོ་ཤེས་རབ་རྒྱ་མཚོ། Release the Panchen Lama now! Release the Panchen Lama now! Release the political prisoners now! Release the political prisoners now! Qazi, I'm a United States Congressman. I'm here today to say that I stand with you. I will do everything I can. What do we want? Free Tibet! What do we want? Free Tibet! When do we want it? Now! When do we want it? Now!